ए, यो भित्ताहरू सबै? ए। ལོག་སྣ་ཁ་གཉིས་འདུག་ལོག་གཅིག་དམར་པོ་འདུག་ཨ། ཚོན་དམར་པོ། ཚོན་གཞི་དམར་པོ་འདུག་སི་མེན་ཊི་རེད་ཤག་ད་རིང་ནི་རྡོ་བཏིང་ཡས་དགའ་བསུ་གི་ད། དེ་འདྲ་གི་ད། ཡ། རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བསྟན་པ་བོད་ཡིག་ཇོ་ལགས་སྐལ་བསམ་གཏན་གླིང་གཞིས་ཆགས་ཡིན། རྣམ་པ་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་བརྙན་ཐུང་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་གཞིས་ཆགས་དགོན་པའི་གདོང་ལ་ཡོད། ནི་ད་ང་ཚོ་དགོན་པའི་ནང་ལོགས་ལ་ཁ་སང་སྔོན་མ་ནས་དེ་ང་ཚོ་དགོན་པ་ནང་ལོགས་ལ་ཕ་ལོར་གྱི་བྷ་ལོག་བཏིང་ཡས་དེ་ཨ་ནི་ད་ལས་གཞི་དེ་འགོ་བཙུགས་ཚར་ཤག་ཨ་ནི་འདུག་སེ་མར་སྟོན་ཡས་ཡིན། ཨབ་ཌེཊ་བྱས་རྣམ་པ་ཚོ་ལ། འདི་ནི་མ་ཟིན་ཏེ་ལོག་ལས་ས་དུ་ད་དེ་ལོག་དེ་འདྲས་འདུག་ད་དེ་ས་འདི་ཆ་ཚང་ལ་དེ་མར་བཏིང་ཡས་རེད། འདི་ནི་ཕར་ཕྱིན་པས། ཨ་ནི་དེ་ལོག་བཏིང་ཡས་དེ་ཤོག་ཞིག་རྣམ་པ་ཚོ་ལ་འདུག་སེ་མར་སྟོན་ཡིན། དེ་སི་མེན་ཊི་ལས་ས་དོ། དེ་ནི་མར་སི་མེན་བཏིང་གི་འདུག यो सिमेन्टमाथि ब्लक हाल्ने हो दाइ? हजुर, हजुर। ए, अब यहाँबाट सुरु गर्ने? हजुर, सुरु गर्ने। कति दिन लाग्छ त यो सबै? हजुर, अन्दाजी यो सबै? यो लाग्छ, यो एक हप्ताभन्दा। एक हप्ता? ए, हस्। अब यता पनि गर्नेछ। यता पनि हो? हजुर। ए, यो नङ्लो ल्याएर। अब यहाँ त मार्बल सालबल टाइल छ, अलि लाग्छ। ए, यता पनि मार्बल हुन्छ? हजुर, हजुर। ए, यस्तै? ऊ त्यहाँको जस्तो? हजुर, हजुर। ए, དེ་ཐབ་ཚང་ནང་ལོགས་ལ་དེ་ཁྲོན་ཁྲུས་རྒྱབ་ས་གི་མར་བལ་འདྲ་བོ་རང་ད་ག་རང་དེ་འོག་ལ་བཏིང་ཡས་རེད་ལབ་ཀྱི་འདུག་དེ་འདྲ་པོ་ལས་ཀ་བྱེད་མཁན་གྱི། यता पनि आउँछ दाइ? यता? यता पनि आउँछ है? अनि यता? ए, यो भित्ताहरू सबै? ए, དེ་རྩིག་པ་གང་ཚང་པ་ལ་སི་ཊར་ཊའིལ་རྒྱབ་རེད་ཟེར་གྱི། ཨ་ནི་དེ་ལ་མར་བལ་བཏིང་ཡས་རེད་ཤག་ཨ་ནི་यता दाइ? उयोहरू सबै। ཨེ། ད་དཔེ་ཡག་པོ་མཐོང་ཡ་རེད་ཤག་ད་འདི་ནི་བ་འགོ་བཙུགས་ས་ད་ད་རིང་ནི་ཕྱིན་ནས་ནི། དགོན་པ་ནང་ལོགས་ལ་བྷ་ལོག་བཏིང་ཡས་དང་ཨ་ནི་མར་བལ། མར་བལ་ག་རེ་དང་ཨ་ནི་ཊའིལ་བཏིང་ཡས་དེ་ཆ་ཚང་ད་རིང་ནི་འགོ་བཙུགས་ཤག་ཡ་ཡ། ཨ་ནི་འདི་ནི་ཕར་འགྲོ་ཡིན་ད། ལོག་སྣ་ཁ་གཉིས་འདུག་ལོག་གཅིག་དམར་པོ་འདུག་ར། ཚོན་དམར་པོ། ཚོན་གཞི་དམར་པོ་འདུག་སི་མེན་ཊི་རེད་ཤག་འདི་འདུག་ལོག་གཅིག་ནི་ཡང་ཀ་ལར་དཀར་པོ་རེད་ཤག་སི་མེན་ཊི་རེད་དོ། དེ་ཡང་། ཡ་ཡ། ཨ་ནི་རྣམ་པ་ཚོ་ད་འདི་རྗེས་མ་འདི་བཟོ་ཡི་བཟོ་ཡི་བྱེད་ཀྱི་ཡོད། ཨ་ནི་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱས་ཡིན། རྣམ་པ་ཚོ་བརྙན་ཐུང་མུ་མཐུད་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་ང་འདི་དགོན་པ་ནས་ཕྱིན་ནས་དགོན་པ་སྐོར་ར་ཅིག་བརྒྱབ་ནས་ནང་མར་ལོག་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ཇ་གཏོང་དེ་རྨོ་མོ་རྒྱག་ད། ཇ་གང་བཏུང་པ་རང་། ཨ་དེ་དགོན་པ་ལ་དེ་ཏིང་ངེ་རེད་འདུག་ཨ་དོ། ཨ་ནི་འོ་དེ་པར་ཆུང་རྒྱབ་བཞིན་པ། ཏག་ཏག་རེད། ཇ་གང་བཏུང་། དེའོ་ར་ཚང་མ། ཚང་མ་དེ་ཐག་ཆོད་ཡ་ནི་བསྟན་པ་ཆོས་བཟང་ལ་ལབ་པས་འདི་དེ་པར་རྒྱབ་ནི་དཔེ་ཡག་པོ་འདུག་ཇ་ན་ཇ་གང་བཏུང་ད་ཡུལ་ཞུ་ད་ཏིག་པ་དེ། ད་རྨོ་མོ་རྒྱག་ཞུ་རོགས་བྱེད་ཟེར་ར་ཇ་གང་ཅིག་བཏུང་བསྡད་ད། དེ་ནག་ཐང་བྱུང་ན་འགྲིག་ས་རེད་ད། ཨ་ངས་ལ་ཤོག་ར། ཡ་ཅི་མ་ཡིན་དེ་རྨོ་མོ་ཟེར་དེ་ད་དཀོན་མཆོག་དེ། བཀྲ་ཤིས་བདེ་ལེགས། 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 ཨ་ཅི་མ་ཡིན་ང་ཇ་ནག་ཐང་ཅིག་བཟོ་རོགས་བྱེད། ཡ་ཡོ། དེ་ད། རྨོ་མོ་བི་ཟི་རེད་ད་ཨ་ཅི་མ་ཡིན་དེ། རྨོ་མོ་བི་ཟི་རེད་ད། བི་ཟི་རེད་དོ་ད་ཟ་ཁང་ཚང་མ། ད་ཁ་ལག་ཞིམ་པོ་རེད་ད། ནི་རྣམ་པ་ཚོ་ག་བ་བཞུགས་ཡོད་ན་དེ་ད། ཁ་ལག་ཟ་ཕེབས་ན་འགྲིག་གི་རེད་ད། ཁ་ལག་ཞིམ་པོ་རག་གི་རེད་དེ་ལ་ནི། རྔན་པ་རྩ་བ་ཚུགས་པ་ཟ་ཡ་ཡིན་ན་ས་རྩ་བ་ཚུགས་པ་ཟ་ཡ་འདུག་ཡ་ཡ། ཡ། ཞུ་ཡ་ཡིན་ས། ད་ང་ཚོ་དགོན་པ་ནང་ལོགས་ལ་ས་བཏིང་གི་ཡོད་ར། ནི་དཔེ་ཡག་པོ་བྱས་འདུག་ར། ད་ས་བཏིང་ཚར་ན་ད་དངོས་གནས་ལམ་ཁ་འགྲོ་ས་དཔེ་ཡག་པོ་ར། རེད་རེད་རེད། བྱ་བ་བརྒྱབ་ན་འགྲོ་སྟངས་མ་ཤེས་ར། ར། ཅོ་ཨ་ཅེ་རིན་ཅེ་རོ་མ། ཨོ་ཡ་ཡ། བཀྲ་ཤིས་བདེ་ལེགས། ཇ་གང་བཏུང་། ཇ་བཏུང་ཡ། ཇ་མི་བཏུང་ཅི་ཞུ་ན། ཨ་ནི་ཡང་གལ་སྲིད་རྣམ་པ་ཚོ་ཡང་ཧ་མ་གོ་ནས་ད་ང་ཚོ་འདི་གཞིས་ཆགས་ནང་ལོགས་ལ་རྡོ་བཏིང་དེ་ཧ་མ་གོ་ར་བྱས་ན་ཡང་ཨ་ཁུ་རྣམ་རྒྱལ་ཚེ་རིང་ལ་འབྲེལ་བ་བྱེད་རོགས་བྱེད་ར། ཁོ་རང་གིས་ད་ལྟ་ཡར་མར་གོ་སྒྲིག་བྱེད་བསྡད་ཡོད་རེད། ཨ་ཁུ་རྣམ་རྒྱལ་བྱས། བཀྲ་ཤིས་དངོས་གྲུབ་བྱས། གངས་ཅན་དོན་གྲུབ་ཁོང་རྣམ་པ་གསུམ་གྱིས་གོ་སྒྲིག་བྱེད་འདུག་ད། སོ་སོ་ཡང་ཅིག་ཏིག་པ་ཅིག་མེད་ན་ད་ཡང་སོ་སོ་ཞལ་འདེབས་རྒྱག་གི་འདོད་པ་ཡིན་ན་ར་ཁོ་རང་རྣམ་པ་གསུམ་ལ་འབྲེལ་བ་བྱེད་རོགས་བྱེད། ད་འགོ་བཟོ་ཡ་འགོ་བཙུགས་ཚར་འདུག་ད་དེ་བཟོ་ཡ་ཚར་ཚར་ན་ཡང་ར། ཡང་རྗེས་མ་ཡང་ལྷག་དེ་ཡང་ཅིག་སོ་སོ་བྱེད་འདོད་སྐྱེ་འོ་བསམ་ན་ཡང་ཕྱི་ད་ཚར་ར། དེ་སྐྱིད་པོ་དང་དེ་སྒང་ལ་རླུང་རྟ་བཏང་ད། ཡ་དེ་བ་ལ་རྨོ་མོ་རྒྱ་དེ་ཇ་བཏུང་། ཨོ་ཏུ་ཅི་ཨ་ཅི་མ་ཡ། ག་ཚོད་རེད། ངས་འགྲོ་བ། 15་རེད། 15་རེད། ངས་བལྟས་ཚོ་ཡིན་དེ་མ་བལྟས་ཀྱི། ཅེས་བཞིན་དུ། ཅེས། ད་དེ་རིང་ནི་རྡོ་སྟེང་ངའི་དགའ་བསུ་གི་ད། དེ་འདྲ་གི་ད། སྦྱིན་བདག་ཐོན་མཁན་དང་འཆར་གཞི་བཀོད་མཁན་དང་ལྟ་རྟོག་བྱེད་མཁན་ཡག་དྲགས་ནས། དཔེ་ཡག་དྲགས་ནས། རོགས་རམ་ཐོན་ན་ཡང་དེ་གོ་ཆེ་གི་མི་དགོས་ར། སེམས་པ་བཟང་པོ་ཡག་པོ་ཞིག་བྱུང་ན་ཅི་ཡག་པོ་ཡིན་པ་རེད། ད་རོགས་རམ་གོ་ལས་ཇ་ལོག་ཐོན་ཅི་བྱས་ཡོང་ན་འོ་རང་ཅི་ཡས་ནི་མི་རེད་གོ། མི་གོ་ནི་འགྲོ་སོང་བཏང་གི་ཡོད་རེད་ཙང་བ་སང་གོ་ལ་ཐུགས་རྗེ་ཆེ་ལོ་དེ་གང་མི་རེད་མ་མོ་ཟེར། ཁྱོད་ཚོ་ག་ལ་ཤི་མ་ཤི་རྒྱག་པ་མ་རྒྱག་ཟེར་བ་ཅི་བྱས་ལ་ར་ཡ་ཡིན། མི་ཀོས་ཁ་ལ་མ་རྒྱག་མི་ཀོས་ལ་ག་ནུ་ལ་ནི་ཕ་ཡིན་ནི་མ་རེད་ས་ནི་ཅིག་ཡིན་ནི་མ་རེད། ང་ཚོས་དེ་ག་ཚོད་དཀའ་ལས་རྒྱག་ན་དེ་བཟོ་ཐུབ་ཡ་མེད་བ། བཟོ་ཐུབ་ཡ་མེད་བ། ད་ལྟ་བར་དུ་ལྷག་རེད། ཉིན་མོ་གང་ཡང་མེད་ན་ཁྱོད་ཚོ་ག་ལ་ཤི་མ་ཤི་རྒྱབ་ནི་ས་ཡི་ཡོད་རེད། འདྲ་སེམས་ཆུང་རྒྱབ་ནི་དཔེ་ཡག་པོ་རེད། མོ་འགྲོ་གའོ་ད་དེ་ཇ་བཏུང་། སྡོད། ཇ་གང་བཏུང་། མོ་འགྲོ་ག་ང་ཚོ་ད་གིན་ནི་པ་གླ་ང་གླིང་ག་གླ་ང་གླིང་ག་ཚང་མ་རྩྭ་བརྐོ་གཙང་མ་བཟོས་ཕྱིན་པ། ད་ནི་ང་ཚོ་གཞིས་ཆགས་གླ་ང་གླིང་ག་ནང་ལོགས་ལ་དེ་བི་ལོག་སྟེང་ངེ་ཨ་ནི་སྦྱིན་བདག་དེ་སླེབས་རེད་དོ། སྦྱིན་བདག་སླེབས་རེད་དོ། ཨ་ནི་རྒྱ་དཔོན་གྱིས་འདུག་སེ་ར་བྱས་ནས་ཐག་ལ་ཁ་ས་གཙང་མ་བཟོ་རོགས་བྱེད་ལ་ས། ང་དང་མོ་ར་བ་ད་གིན་གཙང་མ་བཟོ་ཅིག་རྩྭ་བརྐོ་གཙང་མ་བཟོས། ཡང་སྦྱིན་བདག་བྱེད་མཁན་ཆེ་ཚོགས་པའི་ཞབས་སུ་ཡོང་གི་གཙང་མ་བཟོས་པ། མོ་ར་བ་ཡ་ཐང་ཆད་ད། འོ་མ་ཁོ་རང་ད་རུང་ག་ཚོད་ཀྱི་བཟོ་ཧ་འོ་ཙམ་དེ་གི་བཏུང་ངེས་ཡོད་པ་རེད་ཟེར། ང་ནས་འོ་ཙམ་མི་དྲག་མི་དྲག་མི་བཟོ་ཡོད་རེད། དཔེ་བཟོ་ཡོད་རེད་ཟེར་ནས་དཔེ་རེད་ཟེར་ནས། མོ་ར་བ་ཐང་ཆད་ཟེར། ས་ལྐོག་རྩྭ་ལྐོག་འདི་ར། ང་ནི་འདི་ཁ་སང་ནི་མི་ལ་སེམས་པ་བྱུང་ཨ། ཨ་ནི་ཁྱོད་ནི་མི་ཏོག་ཏོག་མ་ཤི་ད་ནི་ཏོག་ཡིན་ནོ་ར། ཤི་ད་ཟེར་ལ་ཡང་ནི་མི་འདུག་འདྲ་བ་ཅིག་ད་ག་ཡེ་ཡིན་ན། སྤྱི་ཚོགས་ལ་སེམས་ཤུགས་བརྒྱབ་ན་དཀོན་མཆོག་གི་གཞི་ནས་ན་ཚ་ཁོས་ད་ཐང་ང་དགོས་རེད། དངོས་གནས་ང་ཡི་རྒྱབ་ཤུགས་གང་པོ་ངས་མི་རྒྱབ། མ་རེད་གཅིག་ད་ཡང་གཙང་མ་བཟོས་གཟུགས་པོ་བཀྲུས་ན་གཟུགས་པོ་ལ་ཏིས་བདུད་རྩི་བྱས་ཡོད་དོ། རྔུལ་ནག་ཐོན་བྱས་ན་ཡག་ཡག་རེད་ཡག་རེད། ཡག་པོ་རང་ལ་ཡ་གཟུགས་པོ་དཀའ་ལས་ད་ལྟ་མ་བརྒྱབ་ན་རྒས་ན་གང་རྒྱག་ཐུབ་རེད་མི། ད་འདི་ནི་མ་ལོ་ཆེ་ཤོས་སུ་རེད། མོ་བསྟན་འཛིན་འདི་ཤུགས་ལ། ཨ་ནི་ཆོས་སྒྲོན། ཆོས་སྒྲོན། ཨ་འདི་ཤུགས་ལ། དེ་ང་ཡིན། ར། ཨ་ནི་མོ་འགྲོ་ཨ། ཨ་ནི་མོ་འགྲོ་ག་ཆུང་ཤོས་ཡིན། ད་འགྲིག་སོང་71རེད། 71། ཁ་ས། མོ་བསྟན་འཛིན་ལོ་ག་ཚོད་རེད། 88། 88། ཨ་ནི། ང་ད་ནང་ཀར་ལོ་དེ་ལོ་སེན་80ལོ་རེད། 80། དེ་ད་ལྟ་70ང་ད་དེ་རེད། ཨ་ནི་བཀྲ་ཤིས་ཨ་མ། ང་74། 74། 79། 74། 79། 88། ང་ད་ལོ་རང་ལ་བས། ཨ་ནི་ནི་ཨ་ཤོ་ཀ་ལ་འགྲོ་རེད་ཟེར་རེད་ད། ད་ལོ་མི་ཐང་པོ་དང་། ཡག་པོ་ཐང་པོ་འདུག་ཟེར། ལ་ལ་འདི་རེད། ཐི་བ་ཟེར་ནི་རྒྱ་མཚོ་ཟེར་དམག་རྩ་ནི་ཡང་མོ་ལ་ཆ་བཅུག་པ་བྱུང་བས་ད་ཁ་ལག་ཅིག་ག་རག་གི་དམག་རྩ་ན་ཡི་སྒོར་མོ་ལྔ་ལས་མེད་ན་ཅིག་བཅུ་ལས་མེད་ན། ཡ་ཨེ།